ཡ་ད་སིམ། ཡ། ཡ་ད་སིམ། འོ་དེ་ད་ལབ། འོ་དེ་འོ་དེ། ཧ་ལོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་འཇུ་ཡིན་རེད། ཚང་མ་སྐུ་གཟུགས་དང་ཡིན་ཤག་ཤག་ཡིན། འོ་དེ། ཡིན་ཤག་ཤག་ཡིན། ཨ་ནི་ད་དེ་རིང་ཚ་བ་ཞེ་པོ་འདུག་ཚ་བ་ཞེ་པོ་འདུག་ནམ་རྒྱུན་དང་འདྲ་གི་མི་འདུག་ད་དེ་ནི་ང་ཚོ་དེ་རིང་འདི་ནས་མར་ཆུ་གི་ས་ལ་ཅིག་འགྲོ་བཞག་བསམ་སོང་། ཆུ་གི་དེ། ཨ་ནི་ཆུ་གི་ས་ལ་འགྲོ་མཁན་གྱི་རོགས་པ་དེ་ཧི་རོ་སྐད་གྲགས་ཆེ་ཤོས། མི་སི་ཊར། མི་སི་ཊར། མི་སི་ཊར་ཆུ་བཟང་། མི་སི་ཊར་95། 95་དང་། ཨ་ནི། མི་སི་ཊར་ཏན་ཀུ། མི་སི་ཊར་ཏན་ཀུ། ཏན་ཀུ་བི་ལོག། ཏན་ཀུ་བི་ལོག། ཨ་ནི་ང་ཚོ་ད་འདི་ནས་མར། ད་དེ་རིང་ང་ཚོ་འགྲོ་ཡ་རེད་ད། ང་ཚོ། ད་དེ་རིང་ང་ཚོ་འགྲོ་ཡ་རེད། ག་འགྲོ་ཡ་རེད། ཅོང་ཏ་ར་འགྲོ་ཡ་རེད། ཅོང་ཏ་ར་ཅིག་ད་ཡོད་ན་མེད་ན་སྐད་གྲགས་ཆེན་པོ། ཨ་ནི་སུ་མིང་རྒྱག་ས་གོང་ཁེ་བོ་རེད། ཕ་ལ་ཡ་ཧོ་ཅི་ནས་ང་ཚོ་ཆུ་རྒྱག་རེད། སྒོར་མོ་50་རེད་མི་གཅིག་ལ། གོང་ཁེ་བོ་རེད། སྒོར་མོ་30་རེད། ཆུ་ཡག་པོ་ཡོད་ར། ཁང་ས་ཡག་པོ་རེད། ད་དེ་ལ་འགྲོ་ཆུ་ནང་ལ་མཆོང་ར། ཆུ་ནང་མཆོང་། ཆུ་ནང་མཆོང་། སྐད་ཡག་པོ་རྒྱག་ཤེས་ཡོད་ད་ང་། ཆུ་ནང་མཆོང་། ཆུ་ནང་སྐྱོ། ཆུ་བརྒལ། ཉ་རོ་བརྒལ་ད། ཆུ་གཏོང་ར། ཉ་ཉ་རྐྱང་། ཨ་ནི་ཉ་ཉ་རྐྱང་བྱས། གཟུགས་པོ་གཟུགས་དཀར་པོ་དཀར་རྐྱང་བྱས། གྲོགས་པོ་ཚང་མ་པི་གཙང་མ་གཙང་རྐྱང་བཟོ་ར། ད་གཟུགས་པོ་ཀ་ད་ཅིག་སིག་སི་པེག་པུ་ར་སྟོན་བ་ད། པུ་ར་སྟོན་ཡ་རེད། ར། བོ་ཌི་སྟོན་ཡ་རེད་ད། ཊི་ཤར་པི་ར། ཨ་ནི་དེ་མོ་ར་དེ་BMW་སྟོན་ད། BMW། ཨོ་དེ། ཨ་ནི་BMW་ནང་ལ་འགྲོ། དེ་BMW། ཨ་ནི། སན་རུབ་ཡོད་ད་སན་རུབ། ཨ་ནི་ཅིག་ཡོད་རེད། ར། ད་འགྲོ་ར། འདུག་ཅིག་ཡོད་ད། ད་ངས་ཁོ་ལབ་དགོས་རེད་ད། འདུག་ཅིག་ར། ད་ང་ཚོ་BMW་དེ། འདུག་ཅིག་རེད་ད། BMW་ད། BMW four wheeler་རེད། ཨ་ནི་སྣུམ་ཧང་སང་ཡག་པོ་དེ་རེད་ཡ་དེ། ངོ་དྲང་པོ་བཤད་ན་ཨལ་ཊོ་རེད། ད་སྐད་རྣམ་པ་ཚང་མ་ཧ་གོ་རེད། མོ་ར་ཡོད་ན་མེད་ན། ག་པར་འགྲོ་ན་འགྲོ་ཆོག་ཆོག་རེད། ད་དེ་མོ་ར་དེ་གྱོང་ཡོད་མ་རེད། ད་རྒྱ་གར་ནང་ལོ། ག་པར་འགྲོ་ན་ལིར་ད་ཡ་ལུང་པ་ག་པར་ནས་ཡག་པོ་སྡུག་ཅག་ག་པར་ནས། ཨ་མཉམ་དུ་དེ་ད་ཁོ་རང་ཡུ་ཊུབ་ཅེ་ནལ་བདག་པོ། ལྡི་ལི་ལས་ཡིན་པ་ར། ཨ་རམ་ཆི་ལིར། སེམས་ཁྲལ་ཡོད་མ་རེད་ད། སེམས་ཁྲལ་ཅི་ཡོད་མ་རེད་ད། མོ་ཊ་དེ་ག་གསར་པ་རེད། མོ་ཊ་ཕ་ཆུ་དེ་ལས་བར་ད་ལྡི་ལི་ལས་ཡིན་པ་ར། ཨ་ནི་ཁོ་རང་གི་བཟའ་ཟླ་ཕ་དོ། ཨ་ནི་ཁོ་རང་གི་བཟའ་ཟླ་ཡོད་ན་མེད་ན། ཁོ་རང་གི་ནམ་མཁའི་ལྷ་མོ་ལྕམ་སྐུ་ཞབས། ད་ལབ་འོ་ར་ད། ཨ་ནི་མཉམ་དུ་བསྟན་ཀུན་དོ། ཀོ་རེན་ཕོ་གསར། ཡ་ད་འགྲོ་དང་ཚོ་མ་རེད། ལགས་སོ་ད་འགྲོ། ལག་པ་འདི་རིགས་ར་ཅིག་བཀག་དགོས་མ་རེད། ཡ་རྒྱབ་ཡ་ཡིན་ད། ཡ་ལགས་སོ་འགྲོ་ཅིག་འགྲོ། ཨོ་ཡ་ད་ཆུ་གི་ས། ལགས་སོ་ཨ་ད། ཆུ་གི་ས་འདི་འདུག་ཨ་འདི། སྐྱིད་པོ་ཡོད་རེད་ད། རི་ལ་ལྕགས་ལམ་འཁྲིས་ལ། ད་འདི་ནི་ལགས་སོ་ད་ད། ཧི་རོ་སོ། ཡ་རྣམ་པ་ཚོ་ག་འགྲོ་ཡི་ད། ཞེས་རེད་ད། ཀོ་རི་ཡ་ཕྱིན་འདུག་ད་ཀུན་སྤྱོད་གཅིག་ནི། ང་ཚོ་དེ་མ་རྡོ་རྗེ་གདན་འགྲོ་རེད། རྡོ་རྗེ་གདན་འདི་ལྕགས་ལམ་དེར། ལྕགས་ལམ་འཁྲིས་ལ་རེད་འདུག་ག་ག་ས་འགྲོ་ས་ཡོད་རེད། ད་འདི་ལ་ག་ག་འགྲོ་ས་ཡོད། ཇོ་ག་ལི་ན་གར་འགྲོ། ཇོ་ག་ལི་ན་གར་ནས་པ་ཊན་ཀོཊ། རང་ཚོ་གལ་སྲིད་ཞོགས་པ་འཁྱམ་ཡག་གི་འདོད་པ་ཡོད་ན་ཡ་དེ་ལ། དེ། ལྟ་ཡ་ཡུལ་ལྗོངས་ལྟ་ཡ་ཡོད། སྔོན་མ་མི་དེ་འགྲོ་གི་རེད་དེ། དུས་ཚོད་མ་འཁྱོལ་ར། དེ་མ་ཚད་དེ་མ་རུ་པ་ལ་ཀོཊ་དུ་འགྲོ་གི་རེད། པ་ལ་ཀོཊ་ནས་ཚུར་རང་ཤ་རེད། པ་ལ་ཀོཊ་མ་གཏོགས་འགྲོ་མ་རེད། མ་རེད་ད། ང་ཚོ་པ་ལ་ཀོཊ་འགྲོ་གི་རེད། པ་ལ་ཀོཊ་དཔེ་ཐག་རིང་པོ་འགྲོ་གི་རེད། ཤར་རྒྱག་ལྡི་ལི་འགྲོ་ན་འགྲོ་ས་ཡོད་རེད་འདི་ནས། དེ་ནི་མ་ལྡི་ལི་འགྲོ་གི་མ་རེད། པ་ཊན་ཀོཊ་ཡོད་རེད། ཇི་པི་རྒྱག་ན་འགྲོ་ཡ་ཡོད་ཀྱི་རེད། འདི་ཧང་མ། ཇི་པི་རྒྱག་འགྲོ་ཡ་ཡོད་པ་རེད། འདི་ནི་པ་ཊན་ཀོཊ་འགྲོ་ར། ཇོ་བོ་ག་བ་གེ་དུར་ད། པ་ཊན་ཀོཊ་ནི་ཨ་ནི་རི་ལི་ཆེ་ཡ་ནང་འཛུལ་ར། ཨ་ནི་ཤར་རྒྱག་འགྲོ་ཆོག་ར། ཇོ་བོ་གེ་ཡིན་ནས་ཡོད་གུ་རུ་དུས་ཚོད་ཡོད་ཚོད་ད། རེད་རེད། ད་ཁྱོད་འདི་འགྲོ་བ་དང་སའི་ཀལ་འགྲོ་བ་གཅིག་པ་རེད། ཨེ་ཀ་མེ་གི་དུས་ཚོད་ས་ཡོད། ཡང་འགྲོ་ན་ག་བར་དུ་འགྲོ་ས་ཡོད་ར་འདི་ནི། འདི་ནས་ཡ་དོ་དེ་ཁྱུ་ཟེར་འདི་ནས། ཤིམ་ལ་འགྲོ་ས་ཡོད་ན། ཡོད་མ་རེད་མ། ཨ་ལས། ཇོ་ག་ནི་ན་གར་ལགས་རེད། ཨ་ལས། ད་ཆུ་གི་ས་སླེབས་ཚར་འདུག་ཨང་། འདི་རེད། འདི་ང་ཚོའི་སི་ཊེ་ཤན་ལ་ཡོད་དོ། རེལ་ཝེ་སི་ཊེ་ཤན་འདི་རང་དེ་ལ་བཀག་གི་རེད། ཨ་ལས། ཡར་འཛུལ་མ་འཛུལ་དེ་རང་བྱེད། ད་ཆུ་གི་ས་དེ་སླེབས་ཚར་འདུག་ཨ། ཧའི་ད་སྐྱིད་པོ་ཡོད་ས་རེད། ཚ་བ་འདུག་དེ་རིང་། རྒྱ་གར་རེད་དེ། ད་འགྲོ་རོ། ད་འགྲོ་ཆུ་ནང་ཆུ་འཛུལ་ད་དེ་ནི་འགྲོ་ཡ་ཡོད། མི་མེད་ན་དཔེ་སྐྱིད་པོ་རེད། མི་མང་འདུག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 ་ཧའི་ད་སྐྱིད་པོ་ཡོད་ས་རེད། ཆོ་ར་ཛ་བུ་ཆུང་ཆུང་འཛུལ་ས་འདུག་མི་ཆེན་པོ་འཛུལ་ས་འདུག་དེ། ཆུ་བརྒལ་དེ་ཤི། ཨ་མ་མ་མ། ད་སྐྱིད་པོ་འདུག་སྐྱིད་པོ་འདུག་ཨོ་ཁེ་ད་ཆོམ་ད། ད་རེད་ད་རེད། Ready, ready. One, two. Happy, happy, yes, happy ཕེ་རུ་ད། དགེ་བཤེས་མར་ད་ཡང་། ཡ། དེ་ལ་འཛུལ་འགྲོ་གི་མ་ར། འདིང་མ་འདིང་མ། ཁྱོད་གཉིས། ས་ཡིག་ལག་པ་སྐྱོན་སོང་ན་སྐྱོན་ཁ་ཤོག་ཡ་ཡིན་པོ་ར་ང་ལི་ར་ཡ་སྟག་རོགས་ལེ་བ་དེ། ཨ་མ་གི་ཟིང་ལ། ཡག་པོ་གས། མ་རོ་ཌའིབ་མ་རོ། ད་གོ་བ་ཕ་བ་རོ་ཟེ། ད་དེ་ང་ཚོ་ཀ་ཏེ་ག་དེ་འདིར། ཀ་ཀེ་ཆུ་སུ་མིང་པུལ་མིང་ལ་ཀ་ཀེར་ཀ་ཀེ། ད་གོ་ཕ་དོ་དེ། དེ། ཀུན་མཁྱེན་ཆུང་ད། ཡིན་ད་ད་ཀུན་མཁྱེན་ཡིན་ད། ཆོས་མེད། ཡ་དང་པོ། ཡ། ཅིག་གི་ད་ག་འདྲི་འདུག་ཡ། ཆུ་གི་ན་ཞུ་ཡོད་རེད་ལགས་ད་སྐད་གྲགས་འདྲ་བོ་ཅིག་འདུག་ད། དངོས་གནས། ཚོ་བ་སྐྱིད་པོ་འདུག་ཆུ་ནང་ལ། ཆུ་སྐྱིད་པོ་འདུག་ཡ། ཆུ་རྒྱག་ཡ་ཆུ་རྒྱག་ད། ཡག་པོ་ཞིག་མི་འདུག་ལན་ད། ཡ། ཨ་མ་ཡག་པོ་འདུག་ཨོ་ལིམ་པིག་རྩེད་མཁན་དེ་གཅིག་པ་རེད། ཇོ་རིན་པོ་ཡ་ཚུར་ཤོག་ད། དེ་བུ་མོ་དེ་ཉ་ཉ་རེད་ཤག་ཇོ་རིན་ད། ཉ་ཉ་རེད་ཤག་ཉ་ཉ། ཉ་ཕྲུག་ཆུང་ཆུང་ཅིག་རེད་ཤག་དེ། ཡ་མཆོང་ད། ཡ་ངས་མཆོང་། ཀུན་མཁྱེན་མཆོང་ད། ང་འདི་རུ་ཕར་མཆོང་། མཆོང་མཆོང་མཆོང་། མཆོང་ཡིན་ད་ཕར་ག་འདྲ་བྱུང་། ཡ་ཡ་མཆོང་མཆོང་། ཡ་ཀུན་མཁྱེན་ཡ་ཤོག་ཡ་ ready, one, two. གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་ཝའོ། ཉ་རེད་ཤག་ཉ་ཨོལ་དུ། ཌོལ་ཕིན་ཟེར་ཌོལ་ཕིན། ཡ་མི་ཤ་ཆགས་སོང་ཆུ་རེད། ཁྱོད་ཆུ་ཁྱེར་ར་ཁ་ཅིག་འདུག་ག་ཁ་བཏང་ན་རུ་ཁ་བཏང་འགྲོ་ཡ་མ་ར་ཡ། ཁ་བཙུམ་ནས་འགྲོ་འོ་ར་ཡ། དབུགས་ཕར་བཏང་དགོས་ར། དབུགས་སྣ་ཁུང་ནས་ར་ཡ་ཇོ་ལ། སྣ་ཁུང་ནས་དབུགས་ཡག་པོ་འགྲོ་གི་འདུག་ཡ་ཆུ་ན་ཆུ་མི་ཤ་འདི་ཞིག་འདུག་ཁ་ཤ། ཁ་ཁ་མི་ཤ། ཨོ་རེད། ད་པ། རྣམ་པ་བླ་མ་རྣམ་པ་ཚོ་པ་མང་པོ་ཞིག་དེ་འདུག་ར། ད་གང་རྣམ་པ་བུ་མོ་ཆེན་མོ་རེད་ས། བུ་མོ་སྟོད་ཐུང་སེར་པོ་ཁོང་གི་དེ། ཡིན་པ་རེད་ལེ། རོ་ནལ་ཌོ། ལེ་ཌིས་རོ་ནལ་ཌོ་རེད། ཡ་ད་ང་ཚོ་ད་ལོ་ལོ་ཆེན་དེར་ད་ཅི་གན། ཨོ། All right. ཧང་སང་། དེ་གནམ་གཤིས་ཧང་སང་ཡག་པོ་ཆགས་སོང་ངོ་ནས། ཟེར་ཁོང་ཚོ་གཉིས་དེ། ཝ་ཝ་ཝ། ད་ག་ཅོ། ག་ཅོ། ད་ག་ཅོ་ད་ཀོ་ཉོས་ད་ཀོ་ཉོས། ཕ་གི་ཉོས། ཀ་ད་ཕ་གི་ཉོས། ཀ་ད་ཕ་གི་ཉོས་ཨོ་ལེ། སྐྱབས་ལྡེམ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 ་ས་གོ་ལྡེམ། ཡོང་ཡོང་ཡོང་། ཀུན་མཁྱེན་རོགས་པ་ཅིག་ལྡེམ། ཨོ་ཡ་ད་གཟུགས་པོ་བཀྲུ་ས་འགྲོ་དགོས་རེད། འོ་ཆུ་གི་ས་སུ་སྐྱིད་པོ་ཞེ་དྲག་བྱུང་སོང་། ད་འདི་རེད་འདུག་འདི། གནའ་སྔ་མ་འཁྱུག་ཟེར་ཡ་ཅིག་རེད། རྩམ་པ་འཐག་ས་གི་འཁྱུག་ད་རེད་འདི། ལྕགས་ཀྱི་ཕུན་ཚིག་རེད་ཤག་བོད་ཀྱི་འཁྱུག་དང་རྒྱ་གར་འཁྱུག་ཏོག་ཙམ་འདྲ་བོ་ས་མ་ར་མ་ཐོན་འདི། འདི་ནི་མ་ཆུ་ནང་ནས་ཆུ་དེ་འདི་ལ་བཀྱག་ནས་ནི་འདི་སྐོར་ར་རྒྱག་ཡ་རེད་འདུག་དེ། འདི་ལ་མ་དེ་འདྲའི་རེད་ཤག་འཁྱུག་ཟེར་མཁན་དེ་རེད་ད་འཁྱུག་ཨོ་འདི་ནི་ཕ། ཕི་ཏེ་སྐོར་ར་རྒྱག་རེད་འདུག་འདི་ནི་ཕ་ཕུན་ཚིག་དེ་སྐོར་ར་རྒྱག་དེ་ནི། ད་ཕི་ཏེ་ལ་བོད་སྐད་ཀྱི་ག་རེ་ལབ་གི་རེད། རེད་ད་འདི་སྐོར་ར་རྒྱག་རེད་ཤག་འདི་འདྲའི་བྱས་ནས་སྐོར་ར་རྒྱག་ཕར་ཕྱོགས་དུ་ཆུ་གི་སྐོར། ཆུ་གི་འདི་སྐོར་འདི་འདི་ནི་ཕར་འཐེན། ཨ་ནི་འདི་ནང་ནས་ཨ་ནི་འཁྱུག་འདི་སྐོར་ར་རྒྱག་འཁྱུག་ཟེར་མཁན་དེ་རེད་འཁྱུག་ཆུ་དེ་ཡི་གེ་གང་ནས་མ་བཏང་གི་འདུག་ཨོ་ལགས་སོ། སྔས་མ་དེ་འདྲའི་རེད་ཤག་ ད་མི་ཟེར་མཁན་དེ་ལམ་འགྲོ་རྒྱུག་ན་དེ་འདྲ་རེད། ད་འདི་ཆུ་འཕྲོ་བརླག་འགྲོ་ན་དེང་སང་ཆུ་གི་ས་སྐད་གྲགས་ཆེན་པོ་ཆགས་ནས་ད་ཁོ། རིན་མེད་ཀྱི་ཐོག་ནས་འགྲོ་སོང་བཏང་མི་དགོས་པའི་ཐོག་ནས། ཨ་ནི་པེ་ཤ་ཆར་པ་མང་པོ་སླེབས་བསྡད་ཡོད་ཟེར་བ། དེ་འདྲའི་རེད་མི་ཟེར་མཁན་དེ་ལམ་འགྲོ་རྒྱུག་ན། ད་འདི་ནས་ཡང་ང་ཚོ། ད་གཟུགས་པོ་བཀྲུ་དགོས་རེད་འོ། དེ་རེད་གནའ་སྔ་མ་གི་ཆུ་འདི་རེད་ཤག་ཆུ། དེ་རེད། འདི་ནས་མར་ཆུ་བཏང་རོགས། འདི་ནང་ནས་མར་འགྲོ་དུ་ཕན་ཚུན་དུ་སྐོར་ར་རྒྱབ། ཕན་ཚུན་གྱི་འདི་ནང་ལ་ཆུ་དུ་སྐོར། དེ་ནས་ནང་ལ་སྐོར་དེ་རེད་ཤག་ད་འདི་རྒྱབ་ལོགས་ལ་ཆུ་གི་ས་སྐྱིད་པོ་ཡོད་རེད། ཆུ་གི་ས་དཔེ་སྐྱིད་པོ་རེད། ད་རེད་ཕོ་གསར་ཚོ་དེ་རྒྱབ་ལོགས་དེ་ཁྲོ་ཉག་འོག་བསྡད་དེ་ཤག་ཡ། ཡ་ག་འདྲ་འདུག་ད། ཨ་ཙི། ཆུ་གི་ས་སྐྱིད་པོ་ཞིག་བཟོ་བཞག་འདུག་ཧའི། ཆུ་གི་ཆུ་ཚོ། གཟུགས་པོ་བཀྲུ། ཨོ་རིན་པོ། སྐྱིད་པོ་ཡོད་རེད་འདི་ན། ཆུ་དེ་འདྲའི་སྐྱིད་པོ་བྱེད་དགོས་དེ། ཡི་གེ་ལོངས་པ་ནི། ཧའི་ཨོ་རིན་པོ། རྒྱ་གར་ཞིག་ཅིག་འདི་ད། རྒྱ་གར་ཧི་རོ་ཅིག་འདྲ་བོ་འདུག་ད། ཨོ་རིན་པོ། ཡ། མེ་ཏོག་མེ་ཏོག་དྲི་མ་མི་འདུག་Waterfall, most big, most beautiful waterfall. ད་གེ་ད་གེ་གོ་ཧར་ཁར་ཅིག་བུར་ད་གོ། ངོ་མ་འདྲ་སོ་རེད། ཨ་ལབ་ད་ལབ། ཧ་བེ་ཕི་ཡིར་ད་ཧ་བེ་ཕི་ཡོང་། ཁྱེད་རིགས་དེ་དེ་ཆུ་ཆེ་ཟེར། དེ་རེད་ར། ག་ལེ་ག་གཟུགས་པོ་སུ་མིང་རྒྱག་ཡིན་པ་དེ་དེ་ལ་ང་གཟུགས་པོ་ཨེ་ནར་ཇི་ལ་ཨ། གཟུགས་པོ་ཡོད་ཁོ་ཚོ་འགྲོ་ན་འགྲིག་ས་རེད། ང་ལོག་དེ། ཨོ་ལགས་སོ། ད་ཡར་སླེབས་ཚར་ཡིན། ད་ཡོད་ཟ་ཁོ་དགོས་དེ་ཡར་ཕྱིན་ན། ཉི་མའི་སྒོ་ཚ་བ་ཚ་རེ་རེ་མི་ཆེན་མོ་འདུག་དེ་བྱས་ནས་གཅིག་ཡོང་རེད། ཨ་ནི། ཀེ་ཧྥེ་ཀེ་ཧྥེ། ཀེ་ཧྥེ། ཨོ་ཡ། ད་དགོང་དག་ཡང་། དེ་ཡ་དེ་ཅང་དེ་ལྕགས་དང་ཕ་ཞིག་ཨོ་ཡ། ས་རེད། ཨོ་ཡ། ད་ཡ་ལས་ཚ་སོ། སྐྱིད་པོ་བྱུང་སོང་། ག་འདྲ་རོ་བྱུང་སོང་། ག་འདྲ་ག་འདྲ་བྱེད་དགོས། ད་ཡིན་པ་བྱེད་རོགས། ཨོ་ལགས་སོ། ད། ཡ་འགྲོ་ཤེས་ཀྱི་རྒྱ་རོ་ཆེ། ད་ང་ཚོ་ད་ལྟ་འདི་བྱེད་རེ་ག་ལ་འོར་དང་ཟ་ཁང་སྒོ་ཕྱེ་ག་ལེར་ད་ལ་ན། ཆུ་ཚོད་4་པ་ཟིན་འགྲོ་འདུག་ར། ཨ་ནི་ཆུ་ཚོད་4་པ་རྗེས་ལ་ད་དེ་ལ་དགོན་པ་གྲྭ་པ་དང་ཨ་ནི་དེ་གཞིས་ཆགས་ཕོ་གསར་དང་ཚང་མ་དེར་སླེབས་ཀྱི་ཡོད་རེད། རྩེད་མོ་རྩེ་ག་ཨ་ནི་ཟ་ཁང་དེ་ཡག་པོ་འགྲོ་གི་རེད་འདུག་དགོང་དག་བྱས་ཙང་ང་ཚོ་སྒོ་ཕྱེ་ག་ལེར་རེད། ཨ་ནི་འདི་རེད་རེད། དེ་རིང་གི་གཟའ་ཉི་མ་དེ་ཧང་སང་ཡག་གི་འདུག་སོ་སོ་གྲོགས་པོ་མཉམ་དུ་གཅིག་ཨ་ནི་དེ་ཚིགས་ད། ཁོ་ནི་དཀའ་བོ་རང་བསྡད་འདུག་ཁོ་རང་འདུག་འདུག་ང་དཀའ་བོ་བསྡད་འདུག་ཁྱོད་ཚིགས་ང་ཚོ་གཉིས་ཀ་ཚིགས་ད། ཁྱོད་དཀའ་བོ་བསྡད་འདུག་ད། ང་ཚོ་གཉིས་དཀའ་བོ་རྫུན་མ་དེ་རེད། ཁོ་དངོས་གནས་དཀའ་བོ་བསྡད་འདུག་ཨ་ནི། རྣམ་པ་ཚོ་འདི་རང་ལ་ཡིན། ཏང་ཚོ། ཞིང་བ་ཀ་ཐག་གི་སྙིང་ཐུང་ཅིག་ལིར་ད་འོ་དེ་ཡོད་ན་མེད་ན་རང་ཚོ་ལ་སར་པ་རའི་ཛི་སྟེར་བ། ཨོ་དེ་ད་ལྟ་བཤད་ཡ་ཡོད་མ་རེད། ད་ལྟ་བཤད་ཡ་ཡོད་མ་རེད། ད་དེ་ལ་དྲི་བ་ཡོད་རེད། ད་དེ་ལ་ཨེ་དེ་ཟིན་སྟངས་འདིར་འདི། ག་འདྲ། འདིར་མ་ཟིན་གོ་རེད་ཡ། ཀེམ་ར་ཟིན་ན་མི་ཟིན་མ་རེད་འདི་མ་ཟིན་གོ། ཨ་ལེ། ལག་པ་གཡོན་མ་ཟིན། ལག་པ་གཡོན་མ་ཟིན་འདྲ་འོ་དེ། ད་ཟིན་ཡག་པོ་ཤེས་ཀྱི་ཡོད་མ་རེད། འདི་འདྲའི་འདྲ་བོ་བྱེད་ཁ་ཆེ། ཞིང་པ་སྙིང་ཐུང་དེ་ཁོ་རང་གི་སར་པ་རའི་ཛི་སྟེར་བ་རེད། རེད་རེད། བིག་སར་པ་རའི་ཛི་འོ་ནི་ཧང་སང་གི། ཧང་སང་ཡ་ཧན་ཐོ་ཡ། ཧང་སང་ཧན་ཐོ་ཡ་ད་ལྟ་བར་དུ་ཀ་ཐག་གི་སྙིང་ཐུང་ནང་བྱུང་མ་ བྱུང་མ་མྱོང་གི། སྙིང་ཐུང་གཞན་པ་ལ་ཡང་བྱུང་མྱོང་སྤྱིར་བཏང་ནམ་རྒྱུན་ཁོ་རང་གི་ཕ་གིའི་ཅེ་ནལ་འདི་ར་ད། བོད་སྐད་གཙང་མ་རྒྱག་ཡ་འདྲ་བོ་དང་མི་གདོང་པ་སྟོན་ཡ་འདྲ་བོ་བྱེད་འོ་རེད། བྱེད་འོ་རེད། དྷ་རམ་ས་ལ་འགྲོ་རྒྱུ་འདྲ་བོ་དང་། སྙིང་ཐུང་གཞན་པ་དེ་ཡོང་མ་སྲིད་པའི་སྙིང་ཐུང་། ཁོ་རང་གིས་ད། ད་མ་ལབ་ར། ད་མ་ལབ། ད་མ་ལབ་བྱས། ཐེངས་དང་པོ། དངོས་གནས་ད་ཐེངས་མ་དང་པོ་ད་མཉམ་དུ་ང་རང་ཡོད་ངའི་རོགས་པ་བསྟན་ཀུན་འགྲོ་རེད། རེད། རང་ཚོ་ལ་big surprise། དེ་སྒུག་བསྡད་རོགས་བྱེད། སྒུག་རོགས་བྱེད། ཨ་ནི་མུ་མཐུད་ནས་སཔོར་བྱེད་རོགས་བྱེད། བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་གནང་། ཆེན་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། Like, share, comment. Like, subscribe. སབ་སི་ཀ་རའིབ། ག་རེ་ཟ། སབ་སི་ཀ་རའིབ། ཕྱོགས་ཕྱོགས་གནང་རོགས་གནང་། ཆེན་བྱེད་རོགས་བྱེད། དགའ་རྟགས་གནང་རོགས་གནང་། བྱེད་པོ་གཏོང་རོགས་བྱེད། ད་ཡང་ང་ཡ་ད་འདྲ་བོ་བྱེད་འདུག་ད་ཡ། དྲི་མ་ཚོ། ལགས་སོ། ཡ་ཡ། ཨ་ནི་ལག་པ་བཀབ་དགོས་ར། ཡ་ཡ། ལག་མཉམ་འདི་འདྲ། ཡ། གཅིག་གཉིས་གསུམ། ཝན་ཊུ་མ་རེད། གཅིག་གཉིས། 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 གཅིག་གཉིས་གསུམ།